བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རྡ་རམ་ས་ལ་གནམ་གཤིས་འདྲ་འདྲ་རེད་ཤག་ཆར་པ་བབས། ད་ང་ཚོ་ཞོགས་པ་ནང་བསྡད་དེ་ཡིན་པ། ད་ག་ལེ་ང་བཟོ་ཨ་མི་འདུག་གི། ད། ཨ་འདེ། དེ་མ་ཡུ། ཆར་པ་ཆད་མི་འདུག་ད་དེ་ང་ཚོ་ད་ཤི་འགྲོ་བུ་ཆུང་བཀྲ་ཤིས་འདུག་ཨ་ནི། རེ་ཟེ་གུ་རེ་ཟེ་གུ་རི་ལ་འཇའ་བ་ཡ་འབད། བས་ཨ་ནི་རེ་ཟེ་སླེབས་རྟགས་ཅིག་བ་ཡ་རེད། ད་ལོའི་ར་ཡ་རྡ་རམ་ས་ལ་ཆར་པ་དེ་དངོས་གནས་ཁོ་རང་མ་འདྲ་འགྲོ་རེད་འདུག་ད། ཆར་པ་ཆད་ཆད་མེད་རྒྱུ། ཞེད་སྣང་ཚ་པོ་ཆར་དུས་འདི་གང་ཞིག་གོས་ལོག་སྐམ་གྱི་མི་འདུག་ཕྱི་ལོགས་འགྲོ་ཡ་མི་འདུག་ཨ་ནི་ར་ད་རིང་ཞོགས་པ་ཡོད་ཡ། ང་ཡ་གད་སྙིགས་མོ་གད་སྙིགས་ག་ཅི་སི་རི་གོ་ས་ཡ། པར་པར་ནི་སི་རི་རྒྱ་དེ་མགྱོགས་པོ་མགྱོགས་པོ་གད་སྙིགས་དེ་ཚང་མ་བཅའ་མིན་པ། ཨེ་རེས་འགྲོ་ཡིན་དེ་ར། ནང་ག་ཅི་ར། སྒོ་གི་གྱང་དེ་ལ་ང་ཚོ་མཆོད་བཤམས་ཀྱི་འོག་དེ་ལ་ར། ཐག་པ་རིང་པོ་ཀྲབ་ཀྲབ་ཞིག་འགྲོ་དེ་ཤི། ང་ལྟ་ར་སྙིང་ཁ་འདོན་འགྲོ་ཞིག་ཨ་མ་ཐག་པ་རིང་པོ་སྐད་ནོ་རྒན་པ། ཡེ་ཤེས་སྐད། ཨ་འདི། གང་ཞིག་ག་འདྲ་ལས་ན། ཕ་ནི་འཛུལ་ཡིན་ཟེར་ཕལ་ཆེར་ཕལ་ཆེར་འདུག་ལྟ་ར། ང་ཚོ། རྒྱལ་སྒོ། རྒྱལ་སྒོ་ཆེ་བརྗོད་ད་འོ་འདི། སྒོ་པན་འདི་བཞག་ཡོད་ཟེར་ར་འདི་ནི་འཛུལ་ཡིན་ཟེར། ཞེས་པ་ལ་ང་ད་སྙིང་ཁ་འདི་འདྲ་ཞིག་ཟེར་ཨ་ནི་ཕྲུ་གུ་འདི་ཚོ། ཐོབ་ཡོག་རྒྱ་འདི་ཞིག་ག་ལ་འོ་སྣང་མེད་ཤོར་ནི་རྐང་པ་རོ་ནི་ནི་ཚ་ར་སོ་རོ་རྒྱག་ཞིག་ན། ང་ད་ཏག་སྐྱེ། ཨ་འདི་ད་ཁོ་ཚོ་གི་སྨྱོ་འགྲོ་ད་ཆུ་ལམ་ཁྱོད་རང་ང་ཆུ་ལམ་གང་ཞིག་ཡོད་ད་ར། ང་མི་འདུག་ང་ང་གོ་ཁྱོད་ད། བྲོས་ཤི་ད། ད་འདིར་བས་ཆུ་བབས་ས། མི་རྒྱུ་ཆུ་བབས། ཤོར། ཁ་སང་ཡ་ཡ་དེ་ནི་མ་ཆར་པ་ཤུགས་ཆེ་པོ་ཞིག་རྒྱག་ར། ན་ལི་འདི་ཏག་ཏག་ཡིན་ས་ར། ན་ལི་གི་ཆུ་གང་ས་མ་ཐོན། ལམ་ཁ་གི་མ་ལ་ཐོན། ལམ་ཁ་གི་མ་ལ་ཐོན་ར་ཆུ་གང་ས་དེ་བ་ལ་འཛུལ། ད་ལྟ་ཕ་གི་དེ་བཀག་འདུག་ཡ། དེ་ངེད་ལ་བཀག་མི་འདུག་ད། དེ་གང་ས་ཆུ་གང་ཞིག་ད། ཧ་ཡ་ནང་གཅིག་ད་གང་ས་ཆུ་གང་ཞིག་ལ། དེ་མ་གང་ས། ཤི་བ་ཤི་བ་ཤི་བ། གནམ་གཤིས་སྡུག་ག་ལ་སྡུག་ག་ལ་སྡུག་ག་ལ། ཁ་ཆུ་བཏང་ང་། ཏང་ཟི་དེ་བུ་ཆུང་བཀྲ་ཤིས་ཕ་ག་ལ་ཡིན། གུ་རི་ག་ཅེ་ཕ་ཡ་པེ་གེ། ཨ། ཁྱོད་གུ་རི་ག་ཅེ་ཕ་ཡ་པེ། ཨ། ཅོ་ཅོ། ཧེ་ཙི། ཨ་ནི་མྱ་ངན་ཡོད་རེད་ད། སྐྲ་འདུག་ར་ང་ཚོ་བུ་ཆུང་། སྐྲ་འདུག་ད་ནང་འགྲོ་ཁ་ཆུ་ར། ས་ཞིག་ག་བ་ཟེར་གཟུགས་ག་ཟེར་གཟུགས། ནང་ལས་སུ་ནི་མོ་ཉལ་སྟེ། ཁོ་ད་གིན་ནོ་དེ་ཤི་ཁྲོ་མ་གར་དུ། ག་དུ། དེ་ཡི་ཐག་པ་རིང་པོ་དེ་ནི་མ་འགྲོ་དུ་ཤི་ཏར་དེ། དེ་ནི་མ་འགྲོ་དུ་ཤི་ཀེ། ང་ཁྱེད་གཉིས་ཡོད་ག་ང་ཚོ་སྒོ་དེ་ད་དེ་ནི་འཛུལ་ཡིན་པ་འགྲོ། དེ་ཡ། དེ་མི་འདུག་ད་ད་གི། དེ་ཕ་ཆོ་དེ་དེ་དེ་རྒྱབ་ཡོད་ར། དེ་ཕ་ཕ་ད་ཨ་ནི་དེ་ལ་རྒྱབ་ཆུང་ཆུང་ཞིག་འདུག་ཡ། དེ་ནི་འཛུལ་ཡིན་པ་འགྲོ། དེ་ནི་ཡ་འགྲོ་དུ་ཤི། ངས་མཐོང་ས་སྟབས་བཟང་། ནང་ནས་མ་ཐོན་སོང་། ནང་ནས་ཐོན་སོང་། ནང་གི་ནས། ངའི་ནང་ལ། ཕ་ནང་སླེབས་ས་ཨ་ནི། བུ་ཆུང་གཟུགས་པོ་བཀྲུས། ཨ་ནི་བུ་མོ་ཉལ། ང་རང་གཟུགས་པོ་བཀྲུས། མགོ་གང་ཚ་སྣུམ་བྱུགས་ཡ། ཨ་ནི་འོ་འགྲོ་རེད། ད་རེས་གཟའ་ཉི་མ་དེ་རིང་ཉི་མ་ཉིན་གང་ཆར་པ་བབས་ས།